དེ་རིང་2026་ལོ་གི་ཨ་ནི་དཔྱིད་གསར་དུས་ཆེན་ག་ས་གང་ལ་ཨ་ནི་ཚུགས་བསྡད་པའི་སྐབས་འདི་ལ་ཨ་ནི་གུས་པ་བསོད་ནམས་རྡོ་རྗེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཚང་མ་ལ་བ་དཔྱིད་གསར་དུས་ཆེན་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། ད་མི་གཅིག་གཉིས་ཤིག་སྒུག་བྱས་འདི་ང་མར་ཐད་གཏོང་འདི་ག་མར་འགྲོ་གི་ཡིན། དེ་རིང་ནི་འདི་ཡིན། ད་ད་ལྟ་ཤིན་ཏུ་དར་ཁྱབ་ཆེ་བའི་གི་གནས་ཆུང་གི་སྐུ་རྟེན་མི་གའི་ལྷོ་ཕྱོགས་མོན་གྷོ་ཊི་ལ་ཨ་ནི་འདི་གནང་བ་འདི་སྐོར་ཡིན། སྐལ་བཟང་ནོར་བུ་ལགས་སོ་འཚམས་འདྲི་ཡོད། ཐུགས་རྗེ་ཆེ། སྐལ་བཟང་ནོར་བུ་ལགས། རྣམ་པ་ཚོ་གི་སྐུ་མཁྱེན། ཕེབས་པ་དང་མཉམ་དུ་འདི་གཅིག་བཏང་རོགས་གནང་དང་། ཕར་ཤེར་གཅིག་བཏང་ཤོག་རོགས་གནང་དང་། ཁུ་ཐུག་ཤེར་བཏང་ཤེས་ན། ཨ་ནི་ད་ལྟ་ཐད་གཏོང་ནང་ལ་མི་མང་པོ་ཕེབས་ཡོང་གི་འདུག་ཁུ་ཐུག་ཤེར་བཏང་ཡས་དེ་ཡག་པོ་ཞུ་གི་འདུག་ཨ་ནི་ད་རེས་ཀྱི་གནད་དོན་འདི་གལ་ཆེན་པོ་བྱས་ནས་ཨ་ནི་ད་ད་ལྟ་སྐབས་སུ་བབ་པ་ང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་ད་ཆབ་སྲིད་འཁྲུག་པའི་སྒང་འདི་ལ་ཡིན་ཙང་ཨ་ནི་ངས་ད་ལྟ་མར་བཤད་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན། ད་ང་རང་གིས་གང་ཐུབ་ཐུབ་དང་གང་ཤེས་ཤེས་དེ་ལྷག་བསམ་རྣམ་དག་གིས་བཤད་ཀྱི་ཡོད། ཨ་ནི་དེ་སོང་ཙང་རྒྱབ་ལྗོངས་གང་ཡང་མེད་པའི་ཐོག་ནས་བོད་སྤྱི་པའི་རྩ་དོན་རང་ལ་ཅིག་ཕན་ཐོགས་ང་ཚོས་དངོས་སུ་སྒྲུབ་མ་ཐུབ་པ་ཡིན་ནའི་ཡང་ཅིག་ང་རང་གི་དྲ་རྒྱ་དེ་བརྒྱུད་བྱས་ནས། ཨ་ནི་དྲ་རྒྱ་བརྒྱུད་བྱས་ནས་ཡང་གང་མང་མང་ཅིག་ང་ཚོ་གོ་རྟོགས་སད་ཡས་ལ་ཕན་ཐོགས་ཡོད་པ་དང་དངོས་ཡོད་ཀྱི་གནས་ཚུལ་དེ་མཁྱེན་རྟོགས་ཡོང་ཡས་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཡོང་གི་འདུག་ད་ང་རང་ཚོ་ཐུན་མོང་གི་གྲོས་བསྡུར་འདྲ་ཅིག་རེད། ཨ་ནི་བསྟན་འཛིན་ཉི་མ་ལགས་བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། ཐུགས་རྗེ་ཆེ། ཁུ་ཐུག་ཕེབས་པ་དང་མཉམ་དུ་ཤེར་དེ་བཏང་ཤོག་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ཤེར་བཏང་པ་དང་མཉམ་དུ་ང་རང་ཚོ་འདི་ལ་མི་འཛོམས་ཡས་ཕན་ཐོགས་ཏན་ཏན་ཡོང་གི་འདུག་ཨ་ནི་ང་རང་ཚོ་དེ་རིང་མི་འཛོམས་པ་དང་ཚང་མས་ཡང་མཉམ་དུ་བགྲོ་གླེང་འདི་ཅིག་བྱེད་ཡས་དེ་དཔེ་གལ་ཆེན་པོ་ཅིག་འདུག་ད་དངོས་སུ་ངས་འགོ་བཙུགས་ཀྱི་ཡིན། ད་ངེད་ཀྱི་བརྙན་ཐུང་འདི་ད་ལྟ་འདུག་བཟོས་བཞག་དུས་ལ་རིམ་པས་རིམ་པས་རིམ་པས་ལྟ་མཁན་མང་པོ་ཞེ་པོ་ཅིག་བྱས། ཨ་ནི་དེ་འདྲས་ཡོང་གི་འདུག་མང་པོ་ཅིག་གིས་གནས་ཚུལ་གསར་པ་ཡང་ཅིག་སྤྱི་ཚོགས་ཁག་ནམ་རྒྱུན་ཡོད་པ་དང་མ་འདྲ་ཁག་ཅིག་མཁྱེན་རྟོགས་ཡོང་གི་ཕན་ཐོགས་ཡོང་གི་འདུག་ཨ་ནི་གཅིག་དེ་ད་ལྟ་ངས་ད་དེ་ང་རང་འདི་སྐད་ཆ་དེ་བཤད་པའི་གི་བརྒྱུད་རིམ་ནང་ད་ལྟ་བར་དུ་བཤད་པའི་བརྒྱུད་རིམ་ནང་ནས་ཅིག་གི་ཕྱོགས་སུ་མི་ལྷུང་བའི་གི་སྐད་ཆ་རང་བཤད་ནས་ད་དཔེ་དེ་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་རང་གླེང་ནས་འགྲོ་གི་ཡོད། དེ་འདྲས་སོང་ཙང་གནད་དོན་རང་གླེང་ནས་འགྲོ་མཁན་གྱི་སྐད་ཆ་དེ་རིམ་པས་རིམ་པས་ལྟ་མཁན་མང་པོ་ཞིག་ཡོང་གི་འདུག་ཨ་ནི་དེ་སོང་ཙང་ད་ངས་དང་པོ་ཉིད་ནས་བཀའ་མོལ་འདི་མར་བཤད་བཞག་ན་ཡག་པོ་ཞིག་འདུག་ད་རྣམ་པ་ཚོ་རིགས་གཅིག་གིས་ད་ཅིག་སྐྱོན་འདྲ་ཅིག་ཁོ་ལ་སྐྱོན་འཛུགས་བྱེད་ཡས་ཅིག་རག་ན་བསམ་པའི་གི་ནུས་པ་བཏོན་བྱས་ནས་ཡང་ངས་བཤད་བྱ་བའི་སྐད་ཆ་ཞིབ་འཇུག་བྱེད་མཁན་ཡོང་གི་འདུག་ད་ཞིབ་འཇུག་བྱེད་མཁན་འདི་ལ་ད་རེས་ང་གནས་ཆུང་དང་འབྲེལ་བའི་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲས་སོང་ཙང་གནས་ཆུང་དང་འབྲེལ་བའི་གི་སྐད་ཆ་བཤད་ཡོང་དུས་གནས་ཆུང་ལ་བཤད་པ་འདི་དཔེར་ན་དེ་རིང་ངས་གནས་ཆུང་སྐུ་རྟེན་དང་རིམ་པ་གསུམ་འདྲ་ཅིག་ཡོད། གནས་ཆུང་དང་འབྲེལ་གནས་ཆུང་གི་སྐུ་རྟེན་དང་འབྲེལ་བ། ཨ་ནི་གནས་ཆུང་གི་ད་ལོ་ཙཱ་བ་ཟེར་ན་མི་འགྲོ་རྡོ་རྗེ་ལགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གསུམ་ལ་དབྱེ་ཞིབ་ད་རྦད་དེ་ཁུངས་དག་པོ་ཞེ་པོ་ཅིག་ད་ཡོད་མ་རེད་དེ་ཡིན་ནའི་དབྱེ་ཞིབ་ལྡན་པའི་ཐོག་ནས་ཞུ་ཡས་ཡིན། ཨ་ནི་བོད་རྒྱལ་ལོ། ང་རང་ཚོ་ཚེ་བརྟན་ཆོས་སྒྲོན་ལགས་ཕེབས་སོང་། བཀྲ་ཤིས་བདེ་ལེགས་ཚེ་བརྟན་ཆོས་སྒྲོན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་གྲོགས་པོ་མང་པོ་ཅིག་ཕེབས་ཚར་ཤག་ ཨ་ནི་ཁུ་ཏུ་ཤེར་བཏང་ཤོར་ན་ཨ་ནི་འདི། ཤེར་བཏང་ཤོར་ན་ཨ་ནི་འདི་ཟེར། ད་ད་ལྟ་ངས་རྒྱུ་མཚན་འདི་འཁྱེར་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། དཔེར་ན་ཉེ་ཆར་ངས་གནས་ཆུང་དང་འབྲེལ་བའི་གི་སྐད་ཆ་ཅིག་བཤད་ཡོང་དུས་ལ། ཨ་ནི་ད་དེང་སང་གྲགས་ཆེ་ཤོས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་རང་ལ་ངོ་རྒོལ་བྱེད་མཁན་ད་ལྟ་ཞྭ་ར་མི་མང་ཟེར་ནས་བཤད་བསྡད་མཁན་ཅིག་འདུག་ག། དེའི་ཕྱོགས་སུ་གཏོགས་པ་ཁོངས་སུ་གཏོགས་པའི་གི་ཨ་ནི། ཨ་རི་ལ་གནས་བཞུགས་བསོད་ནམས་རྡོ་རྗེ་ག་དུས་ཡིན་ནས་ཅིག་དེའི་ནང་ནས་འགྲེལ་བཤད་ལོག་པ་ཅིག་རྒྱག་ཡས་ལ་དེ་ནི་ཚང་མའི་སྒང་ལ་སྙོབ་གང་ཐུབ་ཅིག་འདུག། ཡང་ཅིག་ཁོ་རང་གི་དམིགས་ཡུལ་དངོས་གནས་དེ་ང་རང་ཚོ་ཚང་མས་ཤེས་པ་བྱེད་དགོས་ཡས་དེ་ག་རེ་ཟེར་ན། ཁོའི་གི་དམིགས་ཡུལ་དངོས་གནས་དེ་མི་ཅིག་ནག་པོ་བཟོས། ཨ་ནི་ཁོ་རང་གི་ཡུ་ཊུབ་དེ་ལྟ་མཁན་མང་པོ་ཆགས། ཨ་ནི་པེ་ཤག་རག་ཡས་ཀྱི་དམིགས་ཡུལ་རེད་འདུག་ད། ད་ང་ཚོའི་གི་དམིགས་ཡུལ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་རང་ལ་གནོད་མཁན། ཨ་ནི་བཀྲ་ཤིས་བདེ་ལེགས་སྐུ་ངོ་ལགས་གསུངས་འདུག། ཐུགས་རྗེ་ཆེ། མ་ཧ་ཀུ་མ་ཏིག་ཙ་ཅིག་དེ་འགྲོ་ཨིན་ཇི་གི་ཀློག་ཁག་པོ་ཅིག་འདུག། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོའི་གི་དམིགས་ཡུལ་དེ། རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ལ་གནོད་མཁན་དེ་ལ་དམིགས་སུ་བཀར་ནས་དེ་གའི་གི་ལས་ཀ་བྱེད་སྟངས། ཁོས་བཤད་བཞག་པའི་གི་སྐད་ཆ་ལ་ནོར་འཁྲུལ། ཨ་ནི་ཁོས་རྒྱུན་ལྡན་གྱི་འཚོ་བའི་གི་ནང་ལོགས་ལ་ད་ལྟ་བར་དུ་ཁོ་རང་གི་སྤྱི་ཚོགས་དེ་དང་མཐུན་པའི་གི་ཐོག་ནས་ག་རེ་བྱས་མིན་སྐོར་བཤད་དགོས་པ་རེད། ང་ཚོས་ད་ལྟ་ག་རེ་ཟེར་ན། ང་ལྟ་མཁན་མང་པོ་ཞེ་པོ་ཅིག་བྱས་བྱས་ནས་པེ་ཤག་ཡོང་མཁན་ནི་ངས་བཟོ་གི་མེད། རྒྱུན་ལྡན་ནས། ངོ་དེབ་ཀ་བཤད་བསྡད་ཀྱི་ཡོད། ཨ་ནི་ཡུ་ཊུབ་ཀ་ཤེར་འགྲོ་དེ་དེ་བཏང་། ཡུ་ཊུབ་དེ་དེ་མ་ཆགས་པ་ཚོ་འགྲོ་ཅིག་བཞག་གི་ཡོད། ག་རེ་ཟེར་དགོས། སྒོ་མ་རྒྱག་ཙེ་འགྲོ་ཅིག་བྱས་ནས་བཞག་ཆོག་གི་ཡོད། ང་གཙོ་བོ་མི་མང་ལ་དངོས་ཡོད་གནས་ཚུལ་རང་ཅིག་མཁྱེན་རྟོགས་ཡོང་ཡའི་ཆེད་དུ་ཨ་ནི་ཐོན་གྱི་ཡོད། རྒྱུན་ལྡན་ནས་ཐོན་ཡོང་ཡས་ཀྱི་རྒྱུ་མཚན་དེ། གནད་དོན་རང་ངོས་ནས་ད་ལྟ་བར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལས་ཀ་བྱེད་སྟངས་ནས་རིམ་པས་རིམ་པས་མར་བཤད་བཞག་པ་དེ་གའི་ཚང་མ། ཨ་ནི་ག་རེ་གི་དོན་དུ་བཤད་དགོས་རེད་ཟེར་ན། རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན། བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་དེ་ཡག་པོ་གནས་ཐུབ་ཡས། དེ་འདྲའི་སྐོར་བཤད་པའི་གི་བརྒྱུད་རིམ་ནང་ལོགས་ལ་ད་ད་ལྟ་ཨ་རི་ཡོད་པའི་བསོད་ནམས་རྡོ་རྗེ་ཟེར་མཁན་འདི་གིས་ག་རེ་བྱེད་འདུག་ཟེར་ན། ང་ཙམ་མ་རེད་ཤག། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་ཡོད་གནས་ཚུལ་བཤད་མཁན་དེ་ཚོ་ལ་ཁོ་སྐྱོན་ད་ག་རེ་འདུག་ག་བས་སྐྱོན་རྐྱང་རྐྱང་བལྟས། བལྟས་ཅན་སྐྱོན་དེ་འཁྱེར་བྱས་ནས་མི་མང་ནང་ལོགས་ལ་བརྡབ་གསིག་བཟོ་འདུག། ད་ད་ལྟ་གནས་ཆུང་གི་སྐད་ཆ་དེ་མར་འདུག་ཐོན་པ་དང་ཁོ་ལ་ཉི་མ་ཤར་བ་ལྟ་བུའི་གི་ད་ལྟ་གནས་ཆུང་གི་བཀའ་མོལ་དེ། སྤྱི་ཚོགས་ལ་ད་ལྟའི་གི་སྐབས་སུ་བབས་པའི་གི་སྤྱི་ཚོགས་དེ་ལ་འཁྲུག་རྐྱེན་ཆེ་ཤོས་འགྲོ་ཡས་ཀྱི་སྐད་ཆ་ཅིག་ཡིན་དུས་ལ་དོ། ཁོ་ཨ་རིར་སྡོད་མཁན་བསོད་ནམས་རྡོ་རྗེ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན། ཁོས་ཀྱི་དཔལ་འབྱོར་བཟོ་ཡས་ཀྱི་གཞི་རྩ་འདྲ་བོ་བྱས་ནས་སྤྱི་ཚོགས་ཁག་དྲ་ལམ་ཡོད་ཟེར་ད་ལྟ་ནང་ལ་ཁོས་དེ་བརྒྱུད་སྐུར་བྱེད་ཀྱི་འདུག། ཨོ་དེ་སོང་ཙང་ད་ད་ལྟ་ངས་དངོས་སུ་ད་ལྟའི་གི་གནས་ཆུང་གི་སྐོར་ཅིག་ཞུས་པ་ཡིན་ན། གནས་ཆུང་ད་ད་ལྟའི་གི་ཆ་ལ་གནས་ཆུང་གི་བོད་ཀྱི་བསྟན་པ་ཆབ་སྲིད་དང་མཉམ་དུ་འབྲེལ་བ་ཡོད་པའི་གི་བཀའ་སློབ་ལུང་དོན་དཔེ་མང་ཐག་ཆོད་ཅིག་ཡོད་བསྡད་པ་རེད། དེའི་ནང་ནས་དཀའ་གནད་དཀའ་གནད་ཁ་ཤས་ཅིག་ཞུས་པ་ཡིན་ན། བར་སྐབས་ཅིག་ག་ལ་ད་ལྟ་བར་དུ་སྐུ་མདུན་གྱིས་རྒྱལ་ཁབ་སྐྱོང་བའི་གི་བརྒྱུད་རིམ་ནང་ལོགས་ལ་གནས་ཆུང་གིས་མང་ཆེ་ཅིག་ངོས་ཀྱིས་མཐོང་བ་དོན་འགྲུབ་ཁྱོད་སེམས་པ་མ་སྐྱོ། བོད་ལ་ཉི་མ་འཆར་འགྲོ་ཡོད་ད་དཔེ་དེ་འཆར་ཡོང་གི་རེད་ཟེར་ནས། དུས་རྒྱུན་གྱི་ཡས་ཡིན་དེ་མ་ད་ག་རང་གསུངས་ནས་བསྡད་བསྡད་པ་རེད། ད་དེ་གནས་ཆུང་གི་དེ་རེད། ད་ང་ཚོ་སྐབས་སུ་བབས་པ་གནས་ཆུང་གི་ལུང་དོན་དང་གནས་ཆུང་གི་བཀའ་ལུང་དང་འབྲེལ་བ་ཡོད་པའི་གི་གནད་དོན་གལ་ཆེ་ཤོས་གཅིག་2016་ད་དེ་རེད་བ། སྐུ་མདུན་གྱི་དགོངས་པ་ཞུས་པའི་གི་བརྒྱུད་རིམ་ནས་སྐུ་མདུན་གྱིས་མང་ཚོགས་ལ་གནང་པའི་གི་བརྒྱུད་རིམ་ནས་2011་ནས་བྱས། 2011་གི་འོས་བསྡུའི་སྐབས་ལ་གནས་ཆུང་གི་དམིགས་བསལ་གྱི་འདི་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་འོས་བསྡུ་དེ་ཧ་ལས་པ་ཡག་པོ་ཕྱིན་པ་རེད། ཧ་ལས་པ་ཡག་པོ་ཕྱིན་པ་མ་ཚད། འོས་བསྡུ་གི་བརྒྱུད་རིམ་ནང་ནས་བློ་བཟང་སེང་གེ་ཡར་ལ་2011་ལ་སླེབས་པ་དང་མཉམ་དུ་སྐུ་མདུན་གྱིས་རྦད་དེ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། རྦད་རྒྱུན་རིང་པོ་ཞེ་པོ་ཅིག་ནས་ངའི་སེམས་ནང་ལ་བསམ་པ། ངས་བྱ་གཞག་གྲུབ་ཡོད་ཟེར་བ་མཐའ་དག་གི་དོན་འདི་ཉིན་མོ་དེ་རིང་གྲུབ་སོང་ཟེར་ནས་སྐུ་མདུན་གྱིས་ རྒྱལ་པོ་སྟག་བྲག་རིན་པོ་ཆེ། སྲིད་སྐྱོང་སྟག་བྲག་རིན་པོ་ཆེ་གིས་གནང་བའི་གི་ཐམ་ཀ་དེ་དེ་རིང་ང་ཚོའི་གི་ཨ་ནི་མི་རབས་གསར་པའི་གི་ཤེས་ཡོན་ཅན། བསམ་བློ་ཡོད་མཁན། ཨ་ནི་དེང་དུས་ཀྱི་ཨ་ནི་ལམ་ལ་ཡོངས་སུ་བསྐྱོད་ཐུབ་མཁན་གྱི་གང་ཟག་དེ་ཅིག་སླེབས་པ་དེ་ལ་རྩིས་ལེན་སྤྲོད་ཡས་འདི་ཨ་ནི་ངའི་མི་ཚེ་གི་དཔེ་དོན་ཆེན་ཡོངས་སུ་རྫོགས་པ་གྲུབ་སོང་ཟེར་ནས་2011་ལོ་ལ་དེ་བྱུང་བ་རེད། ད་འདི་སྤྱི་ཚོགས་ནང་ལོགས་ལ་ཁྱབ་ཆེན་པོ་ཞེ་པོ་བྱུང་། སྤྱི་ཚོགས་ནང་ནས་ཀྱི་ཅིག་དབུས་བོད་མིའི་སྒྲིག་འཛུགས་ལ་ཅིག་དབུ་འོག་དཔུང་འདེགས་ཞུ་ཡས་རྒྱ་ཆེ་རུ་ཕྱིན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཧ་ལམ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ཞི་བདེ་བག་ཕེབས་ཀྱི་འཚོ་བ་སྐྱེལ། ཨ་ནི་དེ་ཙམ་མ་ཚད་སྤྱི་ཚོགས་ལ་འགྱུར་བ་གསར་པ། མདུན་ལམ་གསར་པ། དམིགས་ཡུལ་གསར་པ་ཅིག་སླེབས་པ་ནང་བཞིན་གྱི་མི་མ་སོང་གསོན་པོ་ཅིག་ལ་ཅིག་རེ་བས་ཁེངས་པའི་གི་མི་ཞིག་ལ་འགྱུར་བ་ཕྱིན་པ་རེད། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་ཁོ་རང་། ད་དེ་བརྒྱུད་རིམ་ནང་ནས་ད་2016་སྐབས་དེ་མ་སླེབས་པའི་གི་སྐབས་དེ་མ་ལ་ད་གནས་ཆུང་གི་ལུང་བསྟན་སླེབས་ནས། འོ་ད་རྒྱལ་བ་རིན་པོ་ཆེ་གི་དེང་སང་གཞུང་གི་གནང་སྟངས་བསྟན། སྐབས་དེ་དུས་ལ་གནས་ཆུང་གི་ལྡིར་ས་དེ་བཀའ་ཤག་རེད། བཀའ་ཤག་གི་ཕྱག་ལས་གནང་སྟངས་ཀྱི་ཨ་ནི་འགན་བཟོད་ཀྱི་མེད་པའི་གི་གནས་ཆུང་གི་བཀའ་ལུང་ཤུགས་ཆེན་པོ་ཅིག་བྱུང་བ་རེད། 2016་ལ། འདི་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། འདི་ལམ་སང་ང་ཚོ་ད་ཚང་མས་ཡོངས་གྲགས་ཡིན་པ། འབྲོང་ཆུང་དངོས་གྲུབ་ལགས་དེ་ཚོ་མི་ཚེ་གང་བདེ་སྲུང་གི་ཕྱག་ལས་གནང་བ་རེད། བདེ་སྲུང་གི་ཕྱག་ལས་མི་ཚེ་གང་གནང་བ་ཟེར་དུས་ལ་བདེ་སྲུང་གི་ཕྱག་ལས་ཀྱི་ད་འགན་ཆུང་ཆུང་ད་མང་པོ་ཡོད་རེད། ད་བདེ་སྲུང་གི་ཕྱག་ལས་ནང་ཡིན་པ་ཡིན་ན་ལྟེ་བ་གཅིག་དེ་སྐུ་སྲུང་སྐུ་མདུན་གྱི་སྐུ་སྲུང་དང་སྐུ་མདུན་སྐུ་མཆེད་ཀྱི་འགན་ཡོངས་སུ་རྫོགས་པ་བདེ་སྲུང་གིས་གནང་དགོས་རེད། རྦད་དེ་བདེ་སྲུང་གི་ཕྱག་ལས་དེ་རྦད་དེ་ཧ་ལས་པའི་གི་འགན་ལྗིད་པོ་ཅིག་དང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ལོགས་ལ་རྦད་དེ་རྒྱུས་མངའ་ཤིན་ཏུ་ཆེ་ཤོས། ཨ་ནི་ཁོ་རང་ལས་རྒྱུས་མངའ་གཏིང་ཟབ་པ་མེད་པ་ཅིག་གིས་སྐུ་མདུན་ལ་ཉེན་ཁ་འདུག་ཟེར་ནས་དགོངས་པ་ཞུ་དགོས་ཀྱི་གནས་སྟངས་དེ་འདྲ་བྱུང་བ་རེད། ད་དངོས་གནས་བྱས་ན། མི་རྒྱུས་མངའ་ཆེ་ཤོས། མི་ཉམས་མྱོང་ཆེ་ཤོས། ཨ་ནི་ནུས་པ་ཆེ་ཤོས་ཀྱི་མི་དེ་གིས་སྐུ་མདུན་སྐབས་དེ་དུས་ཉེན་ཁ། སྐུ་མདུན་ཉེན་ཁ་ཅིག་ཡོད་པ་ཡིན་ན་མི་དེའི་མདུན་ལ་མཆོང་། མི་དེའི་བློས་བཏང་བྱས། མི་དེའི་ཡོད་ཚད་བློས་གཏོང་བྱས་ཀྱི་དུས་ཚོད་དེ་རེད་དེ། ཡིན་ནའི་མི་དེ་གིས་སྐབས་དེ་དུས་ལ་གནས་ཆུང་གི་ལུང་བསྟན་ལ་གཞི་བྱས་ནས་ཨ་ནི་དགོངས་པ་ཞུས་པ་རེད། གནས་ཆུང་གི་གནོན་ཤུགས་སླེབས་ཡོད་པ་དང་ག་རེ་ཡིན་མིན་ལ་མ་ལྟོས་པ་ལ་གང་ལྟར། གནས་ཆུང་གི་བཀའ་དེ་ལ་ལྟ་ནས་དགོངས་པ་ཞུས་ཡོད་རེད། དགོངས་པ་ཞུས་པའི་གི་བརྒྱུད་རིམ་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟའི་གི་ཅིག་ག་རེ་ཟེར་དགོས་རེད། དམག་འཁྲུག་མ་སོང་ཅིག་ཆགས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྦད་དེ་ལབ་གླེང་ཆེ་ཤོས་ཅིག་དང་རྣོ་ངར་ཆེ་ཤོས་ཀྱི་འཐབ་རྩོད་ནང་བཞིན་གྱི་སྐབས་དེ་དུས་ལ་ལབ་གླེང་ཆེ་ཤོས་ཅིག་དང་འཕེལ་རིམ་ཆེ་ཤོས་ཅིག་ག་དྲ་རྒྱའི་གི་ཐོག་ལ་ཡིན་པ་ཡིན་ན་ཡང་རྩེར་སོན་པའི་གི་ལབ་གླེང་བྱེད་པའི་སྐབས་ཅིག་བྱུང་ཡོད་རེད། ད་2016་གི་སྐབས་ལ། ད་དེ་བྱུང་བའི་བརྒྱུད་རིམ་ནང་ནས་2021་དང་དེ་གི་ཐོག་ལ་གང་ཡང་བྱུང་ཡོད་མ་རེད། ད་2021་གི་སྲིད་སྐྱོང་གི་འོས་བསྡུ་བྱུང་དེ་འདྲ་གི་ནང་ལོགས་སླེབས་དུས་གནས་ཆུང་གི་ཁ་ལོ་དེ་འགྱུར་བ་ཕྱིན་ནས་གྲོས་ཚོགས་སྒང་ལ་འགྱུར་བ་ཕྱིན་པ་རེད། ད་གྲོས་ཚོགས་སྒང་ལ་ད་ད་ལྟ་གྲོས་ཚོགས་སྒང་ལ་གཤེ་གཤེ་བཏང་མཁན་དང་གྲོས་ཚོགས་སྒང་ལ་དེ་བྱས་འགྱུར་བ་ཕྱིན་ཡོད་རེད། བྱས་ཙང་ང་ཚོའི་མང་ཚོགས་ཀྱི་འགྱུར་བའི་གི་འཕེལ་རིམ་ལྟ་གི་ཡོད་རེད། དེ་དང་དུས་མཚུངས་ནས་ད་ད་ལྟ་གནས་ཆུང་གི་ཉེ་ཆར་བཀའ་སློབ་དེ་དང་དུས་མཚུངས་ནས་མི་མང་པོ་ཅིག་གིས་མཁས་དབང་མང་པོ་ཅིག་གིས་ག་རེ་བྱེད་འགོ་ཚུགས་ཀྱི་རེད་ཟེར་བ་ཡིན་ན། གནས་ཆུང་རང་གི་ལོ་རྒྱུས། གནས་ཆུང་ཟེར་དེ་ཐོག་མ་ག་ནས་བྱུང་འདུག་ག་བ་ལ་སྐྱེད་སྲིང་བྱུང་འདུག་ག་བ་ལ་གནས་ཆུང་གི་འཕེལ་རིམ་དེ་ལོ་རྒྱུས་འདུག་ག་བ་ལ་གནས་ཆུང་དེ་ད་ལྟ་ང་ཚོའི་གི་འབྲས་སྤུངས་དགོན་པའི་གི་གནས་ཆུང་བ་ལ་ཆགས་འདུག་གནས་ཆུང་ཟེར་མཁན་མཚན་སྙན་དེ་ཐོབ་ཡས་ག་འདྲས་འདུག་གནས་ཆུང་མ་ཐོབ་པའི་གོང་ལ་གནས་ཆུང་གི་མཚན་ག་རེ་འདུག་རྦད་དེ་ད་ད་ལྟ་དེང་སང་དྲ་རྒྱ་ཁག་ནང་ལོགས་ལ་ཤེས་ཡོན་ཅན་གང་གས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གནས་ཆུང་གི་ལོ་རྒྱུས་དེ་གས་ག་གས་ད་དབྱེ་ཞིབ་བྱས་ཡོང་གི་ཡོད་རེད། ད་དེའི་གི་བརྒྱུད་རིམ་ལྟ་ཡོང་དུས་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་གི་ནང་ལོགས་ལ་གནས་ཆུང་གི་ལོ་རྒྱུས་དེ་ལྟ་ཡོང་དུས་ལ་ ཨ་ནི་མི་མང་པོ་ཅིག་གིས་གནས་ཆུང་རང་ལ་ད་ལྟའི་གི་བཀའ་སློབ་དེ་འདྲ་ཅིག་གནང་དགོས་པའི་གི་དགོས་པ་རྒྱུ་མཚན་ག་རེ་རེད་འདུག་གནས་ཆུང་གིས་ག་རེའི་ཆེད་དུ་གནང་གི་འདུག་གནས་ཆུང་གིས་ཡང་མིན་ན་དེ་རིང་སྐབས་དེ་དུས་ལ་སྲིད་སྐྱོང་ལ་དེ་2011་ནས་2020་བར་དུ་བཀའ་ཤག་ལ་བསྡད་ཀྱི་ཡོད་རེད། 2020་ནས་འགྱུར་བ་ཕྱིན་བྱས་ནས་གྲོས་ཚོགས་ལ་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་གནས་ཆུང་ལ་རྩེ་གཅིག་ཏུ་དད་པ་ཞུ་མཁན་གང་གས་ཀྱིས་སྤྱི་ཚོགས་ནང་ལོགས་ལ་རྦད་དེ་དུམ་བུ་དུམ་བུ་འགྲོ་ཡ་གི་ད་བརྒྱུད་རིམ་འདི་གའི་ཚང་མ་བྱུང་ཡོང་དུས་ལ། ཨ་ནི་མཁས་དབང་མང་པོ་ཅིག་གིས་ལམ་སང་གནས་ཆུང་ལ་ཞིབ་འཇུག་བྱས་འགོ་བཙུགས་འདུག་ཨ། གནས་ཆུང་གི་སྐོར་ཡང་ཞིབ་འཇུག་བྱས་བཤད་མཁན་མང་པོ་འདུག་གནས་ཆུང་ཐོག་མར་རྒྱལ་པོའི་གི་སྲས་ཡིན་པ། དེ་ནས་ཨ་ནི་གནས་ཆུང་ད་ཅིག་སྐྱེ་བ་དེ་འདྲ་སྐྱེ་བ་རྦད་དེ་དྲག་རྩུབ་ཅན་ཅིག་ལ་སྐྱེ་བ་བཞེས་པ། དེ་ནས་ཡང་ཅིག་སློབ་དཔོན་པདྨ་འབྱུང་གནས་དང་དེ་ཚོས་ཀྱི་དམ་ལ་བཏགས་པ། ཡིན་ནས་ཡང་གནས་ཆུང་ཟེར་དེ་ད་ལྟ་བསམ་ཡས་དགོན་པ་ལ་དེ་སྲུང་མ་ལ་གདན་འདྲེན་ཞུས་པའི་སྐབས་ལ་ཡང་བསམ་ཡས་དགོན་པས་ཡང་ཅིག་བདག་པོ་མ་གྱུར་བྱས་ནས་དེ་བྱས་ནས་ཨ་ནི་ཐོག་མར་དེ་ང་ཚོ་དེ་ལ་ཕ་གིའི་ག་རེ་ཟེར། ང་རང་ཚོ་གི་དེ། བྱས་ཙང་གནས་ཆུང་ང་རང་ཚོ་གུང་ཐང་དགོན་པ་ལ་དེ་བྱས། གུང་ཐང་གི་ཡང་བླ་མས་དེ་བྱས་ནས་རྦད་དེ་སྒམ་ནང་བླུགས་བྱས་རྦད་དེ་དམ་བྱས་ཚང་མ་དམ་བྱས་སྒམ་ནང་བླུགས་ནས་དེ་བྱས་པ་དེ་གཞི་ནས་གནས་ཆུང་འགྱུར་བ་ཕྱིན་པ་དེ་ཚོ་རིགས་གཅིག་གིས་བཤད་ཡོང་གི་འདུག་ག་ད་གང་ལྟར། དེ་རིང་གི་ང་རང་གི་ལྟ་ཚུལ་ཅིག་ལ་བཤད་པ་ཡིན་ན། གནས་ཆུང་ལྷ་ཡང་དག་པ་ཡིན་མིན་ལ་ངས་འགྲེལ་བཤད་རྩ་བ་ཉིད་ནས་རྒྱབ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ང་རང་ཁོ་རང་བཀའ་བརྒྱུད་ཀྱི་འབྲུག་པ་བཀའ་བརྒྱུད་ཀྱི་ད་ཅིག་དཔེ་ཆ་ལྟ་ཡས་དེ་ཚོ་ཚང་མ་འབྲུག་པ་བཀའ་བརྒྱུད་ཀྱི་ལྟ་ཡོད་རེད། གདམས་ངག་བློ་འཛིན་བྱེད་རྒྱུ་ལྟ་ཡོད་རེད། ང་ཚོ་དམིགས་བསལ་གྱི་དཔེ་ཆ་མེད་པ་བྱས་གདམས་ངག་རང་ཁ་ནས་བླ་མའི་རྗེས་སུ་འབྲང་ཕྱིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་གི་ལོ་རྒྱུས་ནང་ལོགས་ལ་བརྒྱུད་རིམ་ནང་ནས་ཡར་ཡོང་། དེ་འདྲས་སོང་ཙང་ངས་གནས་ཆུང་ལ་མཐོ་བ་དང་དམའ་བ་གང་ཡང་ཞུ་ཐུབ་ཀྱི་མི་འདུག་ད་རེས་ཀྱི་སྐད་ཆ་འདི་ག་ནས་བསྟན། ད་ཡིན་པ་ཡིན་ནས་གནས་ཆུང་གི་གསུང་སྒྱུར་རྡོ་རྗེ་ལགས། ད་རྡོ་རྗེ་ལགས་ཀྱི་བཀའ་མོལ་དེ་གསུང་ཡས་ནང་ནས་མར་ཅིག་ལྟ་ཡོང་དུས་ལ། ད་རྦད་དེ་རྡོ་རྗེ་ལགས་ཀྱི་བཀའ་མོལ་འཇིགས་སྐུལ་ཆེ་ཤོས་ཅིག་བཤད་བཞག་རེད། འཇིགས་སྐུལ་ཆེ་ཤོས་བཤད་འདུག་ག་བཤད་ཡས་དེ་ད་འཇིགས་སྐུལ་རང་རེད། ད་ཚོད་མ་ཟིན་ན། རྒྱལ་བ་སྐུ་ཕྲེང་13་པ་ནང་བཞིན་ཡོང་གི་རེད་ད་ཟེར་ནས་ད་བཤད་སོང་ང་། ཡིན་ནས་ཁོ་རང་གིས་རྒྱལ་བ་སྐུ་ཕྲེང་13་པ་ནང་བཞིན་བཤད་པ་གང་ཞིག་ལ་ཚིག་ལ་འགྱུར་བ་བཏང་བྱས་བཤད་སོང་ང་། རྒྱལ་བ་སྐུ་ཕྲེང་13་པ་ག་རེ་བྱས་ནས་བློ་ཐུགས་ཕམ་བཟོས་བྱས་མི་མང་གིས་རྒྱལ་བ་སྐུ་ཕྲེང་13་པ་ལ་དེ་མ་བྱས་པ་བྱས་ཐུགས་ཕམ་བཟོས་ནས་ཡིན་གསུངས་སོང་། དེ་སྐྱག་རྫུན་བཤད་དགོས་རེད་ད། ལོ་རྒྱུས་ནང་ལོགས་ལ་ཁ་གསལ་ཐག་ཆོད། གཅན་གཟན་ཀུན་ཕན། སྨན་པ་བྱམས་པ། ཨ་ནི་གནས་ཆུང་འདི་ཚོ་ཚང་མ་གནས་ཆུང་གི་སྐུ་རྟེན། འདི་གའི་ཚང་མ་བརྒྱུད་རིམ་གཞི་བཞག་གི་རྒྱལ་བ་སྐུ་ཕྲེང་13་པ། ད་ལྟ་གནས་ཆུང་གི་ད་ལྟ་ཁྱབ་འཇུག་འདི་ཟེར་བ་ར། འདི་ནང་ཡོད་རེད་བ། ད་གནས་ཆུང་གི་ད་ལྟ་དཔའ་བོ་13་ཟེར་དེ། དཔའ་བོ་14་དེ། དཔའ་བོ་14་ཟེར་འདུག་ག་ཆབ་མདོ་དཔའ་བོ་14་གི་གསོལ་སྨན་འདི་ཕུལ་ཡོད། ཨ་ནི་དེ་ཕུལ་ཡས་མེད་ལབ་ཙང་ཨ་ནི་དེ་བྱས་འདུག་དེ་སྨན་པ་བྱམས་པས་དེ་ཡོད་མ་རེད། དེ་ཤུགས་ཆེ་དྲགས་ཡོད་རེད་ལབ་དུས་ལ། དེ་ཁྱི་མེད་ལབ་དུས་ལ་གནས་ཆུང་ཁོ་རང་གི་གཡོག་པོ་དེ་གིས་ཁྱེར་ཤོག་ལབ་ཡོད་རེད་ཟེར། ཁུག་མའི་ནང་ལ་ཡོད་པ་དེ་ཁྱེར་ཤོག་སྟོན་ཤོག་ཟེར་ནས་ཁུག་མའི་ནང་ཁྱེར་གྲ་སྒྲིག་བྱས་སླེབས་འདུག་ཕེབས་འདུག་ཨ་ནི་གནས་ཆུང་ཞུ་བ་གི་བཟོས་དང་གནོད་སྦྱིན་དང་མཉམ་དུ་ཨ་ནི་རྒྱལ་བ་ཕ་གིའི་གསོལ་སྨན་མཆོད་མེ་ཟེར་དུས་དབུ་ནས་གཟིམ་བྱས་ཡར་ལ་བབས་ཏེ་ཞལ་ནང་ཡར་ལ་བབས་ཏེ་བརྫངས་པའི་གི་ལོ་རྒྱུས་འདུག་ག་རེ་ཟེར་ན། ད་ལྟ་གཅན་གཟན་ཀུན་ཕན་དང་ཁོ་ཚོ་ཕ་གིའི་དེ་རྒྱང་འབུད་བཏང་བ་དང་ཁོ་ཚོའི་གི་ལོ་རྒྱུས་ནང་ལོགས་ལ་ད་ལྟ་གསལ་བསྡད་པ་དེ་གནས་ཆུང་གི་རྒྱལ་བ་ གནས་ཆུང་གི་ད་གནས་ཆུང་བཞུགས་ཡོད་དང་སྐུ་རྟེན་གྱི་ག་གནང་ཡོད་མེད་དེ་མ་ཤེས་པ་ལ་ཤེས་ཀྱི་མེད་དེ། ཡིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པ་དེ་གནས་ཆུང་དང་འབྲེལ་བ་ཡོད་པའི་ཐོག་ནས་བཀྲོངས་པ་དེ་100%རེད། ད་དེ་ད་ད་ལྟ་ང་ཚོ་ཐག་རིང་པོ་བསྡད་མེད་པ། ད་ལྟའི་གི་མི་ཐོག་འདི་གི་གོང་ད་ག་རེད། ད་ལྟའི་གི་མི་ཐོག་འདིའི་གོང་གི་ལོ་རྒྱུས་ནང་ལ་ཡོད་རེད། ཡང་ང་དེ་ད་ལྟ་བྲིས་དེ་ཅིག་ངས་ཤོག་གུ་སྒང་དེ་བྲིས་མེད་དེ། ཡིན་ན་ངའི་ཁ་པར་ནང་ལ་ཡོད། ཁོ་རང་ལོ་རྒྱུས་དེ་ག་འདྲས་ཡིན་མིན། ལོ་རྒྱུས་ནང་ལོགས་ག་འདྲས་གནས་ཆུང་བཀྲོངས་ཡོད་མེད། ད་འདི་ཡིན་པ་ཡིན་ན། གནས་ཆུང་གིས་རྒྱལ་བ་རིན་པོ་ཆེ་ཡིན་ནའི་བཀྲོངས་སྲིད་ཀྱི་ཡོད་པ་ཡིན་ན། ད་ད་ལྟ་ང་ཚོ་ཞེད་སྣང་སྐུལ་གྱི་འདུག་ཨ། རྡོ་རྗེ། རྡོ་རྗེ་འཇིགས་སྣང་སྐུལ་ཡས་འཇིགས་སྐུལ་སྐུལ་ཡས་འདི་ལབ་ཀྱི་འདུག་ཨ། རྒྱལ་བ་སྐུ་ཕྲེང་13པ་ནང་བཞིན་ཟེར་དུས་ལ་རྒྱལ་བ་སྐུ་ཕྲེང་14པ་བཀྲོངས་ཀྱི་ཡིན་མདོག་མདོག་རེད་པ། འདི་དངོས་གནས་ཀྱི་ངས་རྡོ་རྗེ་གི་སྐད་ཆ་ཉན་ནས་ཡང་ནས་ཡང་སུ་ཉན་པའི་གི་བརྒྱུད་རིམ་ནང་ནས་ཞེད་སྣང་ཚ་ཤོས་ཀྱི་སྐད་ཆ་ཅིག་འཇིགས་སྐུལ་ཆེ་ཤོས་ཅིག་མཐོང་སོང་། བྱས་ཙང་རྡོ་རྗེ་ལ་ང་ཚོས་དོ་སྣང་སྤྲད་བྱས་ནས་རྡོ་རྗེ་གི་བརྒྱུད་རིམ་འདི་མ་ལྟ་རང་ལྟ་ཐུག་སོང་ང་། ང་ལྟ་བུ་ཅིག་ཡིན་ན། རྡོ་རྗེ་གི་བརྒྱུད་རིམ་བཏང་དུས་ལ་རྡོ་རྗེ་ཁོ་རང་རྒྱ་མི་གི་སོ་པ་རེད་ཤག་ལ་རྒྱ་གར་གི་སོ་པ་ཡིན་པ། མཉམ་དུ་བྱེད་ཀྱི་ཡོད་པ་དེ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་དེ་མང་པོ་ཅིག་གི་ཡོང་བསྡད་འདུག་ག་མི་གཅིག་གཉིས་མ་རེད། མི་མང་པོའི་གི་ཁ་ནས་དེ་འདྲ་གསུང་གི་འདུག་ག་མི་དེ་ཞེད་སྣང་ཚ་བོ་ཡོད་རེད་ད། བོད་ནས་ལྷ་ས་རིག་རིག་ནས་རྒྱ་མི་འདི་འདྲ་ཁྲིད་ཡོང་པ་རེད་ད་ཟེར་བཤད་ཀྱིན་འདུག་ག་གང་ལྟར་ད་རྒྱ་མི་གི་སོ་པ་དངོས་ཡིན་དང་རྒྱ་གར་གི་ལས་ཀ་བྱེད་མཁན་ཡིན་པ་དེ་གཏན་འཁེལ་རེད་ཤག་ཁོ་རང་རྒྱ་གར་གི་ལས་ཀ་བྱེད་མཁན་འབྲེལ་ཡོད་མང་པོ་མཉམ་དུ་འབྲེལ་བ་བྱས་ནས་བྱས་བསྡད་ཀྱི་ཡོད་རེད། ད་ཡིན་ནའི་རྒྱ་མི་གི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་པ་ཟེར་དེ་ང་ཚོས་ག་རེ་བྱས་དོགས་པ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་བོད་ནང་ལ་ཕར་ཕྱིན་ཚུར་ཡོང་ཕར་ཕྱིན་ཚུར་ཡོང་བྱེད་ཐུབ་ཀྱི་ཡོད་རེད། ད་སུ་གཅིག་གིས་བྱེད་མི་ཐུབ་ནས་ཁོ་ལྷ་ས་དེ་ཚོ་ལ་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཁོ་རང་གི་རྒྱབ་ལྗོངས་ལོ་རྒྱུས་དེ་འདྲས་ཅིག་ཡོང་བསྡད་དུས་ལ། ཨ་ནི་ད་དེའི་ནང་ནས་རྡོ་རྗེ་གི་སྐད་ཆའི་ནང་ནས་ང་ཚོས་བཟོད་མི་ཐུབ་པའི་གི་སྐད་ཆ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ཁོས་དེའི་ནང་དེ་ལ་སྐད་ཆ་འདི་བཤད་ཀྱི་འདུག་ག་གྲོས་ཚོགས་ཀྱི་འཐུས་མི། ཆོས་ལུགས་ཀྱི་སྤྱི་འཐུས་དེ་གའི་ཚང་མས་ལབ་ཀྱི་འདུག་ག་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་ནས་རང་བཙན་དགོས་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་ནས་རང་བཙན་དགོས་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་མི་འདུག་ད་ཁོ་ལ་སྐད་ཆ་ག་རེ་ང་ཚོས་དྲི་བ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་རང་བཙན་ངའི་བཀའ་ཡིན་ད་བཀའ་རྒྱ་ཡིན་ད་ཟེར་ཚིག་གཅིག་བཤད་ཡོད་མ་རེད། ད་ཁོས་དེ་བཤད་ཀྱི་ཡོད་ར། ད་རྒྱལ་བ་སྐུ་ཕྲེང་ད་ད་ལྟ་ངས་གནས་ཆུང་དེ་དེ་གིས་བཀྲོངས་ཡོད་རེད་ཟེར་དེ་ད་ལྟ་ང་རང་ཚོ་ང་ཚོ་གི་གྲོགས་པོ་ཅིག་གི་མཆན་ནང་ལ་བཀོད་བཞག་འདུག་ག་སྲིད་དོན་རྒྱལ་རབས་ནང་གསལ་པོ་འཁོད་འདུག་ཟེར་ནས། བྱས་ཙང་ད་གནས་ཆུང་། ད་གནས་ཆུང་གིས་རྒྱལ་བ་སྐུ་ཕྲེང་13པ་བཀྲོངས་པའི་གི་ལོ་རྒྱུས་དེ་ཁེབས་ཅན་དེ་རིང་གནས་ཆུང་གི་ཡིག་སྒྱུར་ཡིན་ཟེར་མཁན་སྐད་སྒྱུར་ཡིན་ཟེར་མཁན་གྱི་གང་ཟག་རྡོ་རྗེ། ཁྱེད་རང་ཚོ་ཚོད་མ་བྱས་ན། རྒྱལ་བ་སྐུ་ཕྲེང་13པ་ནང་བཞིན་ཡོང་གི་ཡོད་རེད་ད་ཟེར་དུས་ལ། རྒྱལ་བ་སྐུ་ཕྲེང་13པ་གནས་ཆུང་གིས་བཀྲོངས་ཡོང་དུས་ལ་རྒྱལ་བ་སྐུ་ཕྲེང་14པ་ཡིས་བཀྲོངས་ཀྱི་ཡིན་མདོག་མདོག་རེད་ད། གང་ལྟར། འདི་སྐད་ཆ་དངོས་གནས་ཀྱི་ཚབས་ཆེ་ཤོས་ཅིག་ཆགས་ཀྱི་འདུག་ང་རང་གི་ལྟ་སྟངས་ནང་ནས། ད་ང་རང་གི་ཁོ་རང་གི་རྒྱུད་བཤད་པའི་གི་སྐད་ཆ་དེ་གའི་གང་གས་ཉན་པའི་གི་བརྒྱུད་རིམ་ནས་ཁོ་རང་ག་རེ་ཡིན་མིན་ལ་དབྱེ་ཞིབ་བྱེད་དགོས་ཆགས་ཀྱི་འདུག་སྐད་ཆ་དེ་ཡིན། ཁོ་རང་སྔོན་མ་ད་རྒྱ་གར་གྱི་ལས་ཀ་བྱེད་མཁན་ཡིན་པ་ད་ཚང་མས་ཡོངས་གྲགས་རེད། དེ་དང་མཉམ་དུ་མང་པོ་ཅིག་གིས་དོགས་པ་གང་གས་བོད་རྒྱ་མི་གི་ལས་ཀ་གཅིག་མཉམ་དུ་བྱེད་ཀྱི་ཡོད་པ་ལ་དོགས་པ་ཆེ་ཤོས་བྱེད་ཀྱི་འདུག་དེ་དོགས་པ་ཆེ་ཤོས་བྱེད་ཀྱི་འདུག་དེ་གཅིག་རེད། ད་ད་ལྟ་ང་ཚོ་གནས་ཆུང་གི་ད་ང་ཚོ་ངའི་གི་ལུང་པ་ལ་ཆ་བཞག་པ་ཡིན་ན། ང་བོད་ནང་སྡོད་པའི་སྐབས་ལ་སྲུང་ད་ད་ལྟ་ལྷ་སྲུང་ཞུ་མཁན་དེ་འདྲ་ཡོང་གི་ཡོད་རེད། ང་ཚོའི་ལུང་པའི་གི་ལྷ་ད་ལྟ་སྲས་མོ་འགྲོ་གཉིས་གསུམ་ཅིག་གིས་ད་ལྟ་གྲྭ་ཕྱི་ལྷ་མོ་ཞུ་གི་ཡོད་ཟེར་འགྲོ། ད་དཔལ་ལྡན་ལྷ་མོའི་གི་དེ་མ་ལ་འཁོར་གཡོག་ཞུ་གི་ཡོད་ཟེར་དེ་འདྲ་ཞུ་གི་ཡོད་རེད། དེ་ཚོའི་གི་བཀའ་སློབ་ཆ་ཚང་ང་ཚོས་ཉན་ཐུབ་ཀྱི་རེད། ཁོ་ཚོའི་གི་བཀའ་དེ་སྐད་ཆ་དེ་ང་ཚོའི་གི་ལུང་པའི་གི་བུ་མོ་དེ་ཡ་མཚན་པོ་ཞེ་པོ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། སྐྱེ་ས་འཚར་ས་ཚང་མ་ང་རང་ཚོ་ལུང་པ་རང་བྱུང་ཡོད་རེད། ཡིན་ནའི་མོ་སྐུ་དེ་བཞུགས་པའི་སྐབས་ལ་ ཁམས་སྐད་རྒྱག་འདུག་ཆ་ཚང་། ད་རྡོ་རྗེ་གཡུ་སྒྲོན་མ་ད་ལྟ་ལྷོ་ཁ་ནས་བྱུང་བ་དེ་རྡོ་རྗེ་གཡུ་སྒྲོན་མ་རྒན་པ་ཅིག་ཡོད་པ་སྔོན་མ་དེ་ཁམས་སྐད་རྒྱག་འདུག་ཞུ་བའི་སྐབས་ལ། དེ་ང་ཚོ་ཚང་མས་ཡོངས་གྲགས་ཀྱིས་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི་གནས་ཆུང་གིས་མར་བཀའ་ག་རེ་གནང་བ་ཡིན་པ་དེ་རྡོ་རྗེས་གང་དེ་རིང་གང་བཤད་པ་དེ་གནས་ཆུང་གི་ལུང་དོན་རེད་འདུག་བ་ད། ཁོ་རང་གི་ལྟ་བ་ལངས་ཕྱོགས་ཁོ་རང་གི་བསམ་བློ་ལ་ཡོད་པ་ཁོ་རང་ལ་མ་དགའ་བའི་གི་མི་དེ། གནས་ཆུང་ལྷ་རང་གིས་མ་དགའ་བའི་གི་དོན་དུ་སླེབས་བྱས་ཡི་གེ་ནང་སླེབས་ཡོང་གི་འདུག་གནས་ཆུང་གི་བཀའ་ལུང་ནང་ལོགས་ལ་དེ་སླེབས་པ་དེ་ཁོ་རང་གིས་མར་གསལ་པོ་བྱས་འགྲེལ་བཤད་རྒྱབ་ཡོང་བྱས་ཨ་ནི་ད་ག་རང་རེད། བཤད་ཡོང་བ་འདིས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི། ཁོ་ཚོས་མུ་མཐུད་ནས་འདི་འདྲ་བྱེད་ཀྱི་ཡོད་ར། ད་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ཞུ་བའི་གི་སྲིད་སྐྱོང་བློ་བཟང་སེང་གེ་ཡིན་པའི་སྐབས་ལ་ལོ་10་ཏག་ཏག་གནས་ཆུང་གི་བཀའ་ཤག་སྒང་འདི་གནང་དགོས་རེད་བ། བཀའ་ཤག་དང་འབྲེལ་བའི་ཐོག་ནས། ད་སྤེན་པ་ཚེ་རིང་ཡི་གེ་ཕེབས་པ་དང་མཉམ་དུ། ཚིག་གོ་ཕར་ཚུར་བརྗེ་རེས་བྱས། ཨ་ནི་ཚིག་གོ་བརྗེ་རེས་བྱས་པ་དང་མཉམ་དུ། ག་རེ་བྱས་པ་རེད་ཟེར་ན། ཨ་ནི་སྤེན་པ་ཚེ་རིང་གིས་ཡག་པོ་བྱས་སོང་ཟེར་ནས་དེ་གནས་ཆུང་གི་དེ་དེ་རིང་འོས་དང་འབྲེལ་བ་ཡོད་པའི་སྐབས་ལ་གནས་ཆུང་གི་ལུང་དོན་དེ་འདྲས་ཅིག་རྒྱབ་ཡོང་དགོས་རེད། བཀའ་ཤག་ལ་ཡག་པོ་བྱས་སོང་། གྲོས་ཚོགས་རྩ་མེད་བཟོ་གི་རེད་མདོག་མདོག་བཤད་དགོས་རེད། ད་འདི་འདྲས་ཅིག་ཡོང་ཡིན་ན་ད་ང་ཚོ་མི་མང་གིས་ལྟ་གི་ཡོད་རེད་པ། གྲོས་ཚོགས་ཀྱི་ལས་ཀ་ག་རེ་བྱེད་དགོས་པ་རེད། ལྷག་པར་དུ་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་གང་གས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་བྱེད་ཀྱི་འདུག་ཟེར་བ་ནི་ང་རང་གི་ལྟ་ཚུལ་ལ་ཁོ་ཚོའི་སྐད་ཤུགས་ཆེ་ཉུང་ལ་མ་ལྟོས་པར་ཁོ་ཚོའི་གི་སེམས་ཀྱི་ཚོར་བ་དང་བཅས་པ་དངོས་གནས་དྲང་གནས་ཀྱི་དྲང་བདེན་གྱི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་གིས་བཤད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་པ་དེ་ག་རེ་མཚོན་གྱི་རེད་ཟེར་ན། ཁོ་ཚོའི་གི་སྐད་ཤུགས་དང་ཁོ་ཚོའི་གི་ཚོར་བ་རྣོན་པོ་དེ་ཁོ་རང་བཏོན་ནས། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྩ་དོན་གྱི་ཆེད་དུ་རང་བཀའ་ཤག་ལ་དྲི་བ་བཏང་གི་འདུག་བ། ད་དེ་འགྲིག་གི་མི་འདུག་དེ་རྩ་མེད་བཟོ་དགོས་རེད་ཟེར་ནས་བཤད་པ་ཡིན་ན། ཨ་ནི་བཙན་བྱོལ་བོད་གཞུང་སྒོ་རྒྱག་དགོས་ཀྱི་ཡོད་ཟེར་གི་རེད། ཡང་མིན་ན་བཙན་བྱོལ་བོད་གཞུང་ལ་གནས་ཆུང་རྡོ་རྗེ་གི་གནས་ཆུང་གི་ད་རྡོ་རྗེ་གི་ཁ་ལ་མ་ཉན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཡན་ཆད་ནས་རྩ་མེད་བཟོ་གི་ཡིན་ཟེར་གི་རེད། འདི་ཚོ་ང་ཚོ་མང་ཚོགས་ཀྱི་དངོས་གནས་དྲང་གནས་ཀྱི་བསམ་བློ་ཅིག་བཏང་བྱས། དངོས་གནས་དྲང་གནས་ཀྱི་སོ་སོ་མར་བབས་བྱས་རྒྱལ་ཁབ་དང་མི་རིགས་རང་ག་ལ་རྩ་དོན་ག་བསམ་བློ་ཅིག་བཏང་ནས་བབས་པ་ཡིན་ན། དངོས་གནས་དྲང་གནས་ཀྱི་སྐད་ཆ་འདི་ཚོ་ལས་སླ་པོ་ཉན་ཐུབ་ཡས་མེད་པ་ཅིག་གསལ་པོ་རེད་ཤག་བྱས་ཙང་ད་ད་ལྟ་ང་ཚོ་འདི་ད་ནོར་ཡས་དེ་ཆེ་ཤོས་དེ་གནས་ཆུང་གི་གནས་ཆུང་སྲུང་མ་ཁོ་རང་ཞུ་གི་ཡོད་དང་རྡོ་རྗེ་ཞུ་གི་ཡོད་པ་དེ་ཁྱོན་ནས་ཧ་གོ། ད་ག་རེ་རེད་ཟེར་ན་གནས་ཆུང་གི་མ་ལ་ཚིག་གནས་ཆུང་གི་བཀའ་ལུང་གནང་ཡས་ཀྱི་ཚིག་དེ་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། ད་རྡོ་རྗེ་གཅིག་པུ་གིས། ད་དེ་གལ་སྲིད་ལྷ་སྐལ་ཡིན་པ་ཡིན་ན། གཞུང་འགྲོ་ཅིག་ད་ཡོད་ཀྱི་རེད་བ། ང་རང་ཚོ་ལ་གཞུང་འགྲོ་ཅིག་དང་ད་ག་རེ་ཡིན་པ་ཡིན་ན་དེང་སང་དངོས་ཐོག་བདེན་འཚོལ་གྱི་ང་རང་ཚོ་དངོས་གནས་ཀྱི་དྲང་གནས་ཀྱི་མི་ལ་ཡིད་ཆེས་ཐུབ་པའི་གི་དེ་ཅིག་དགོས་ཀྱི་ཡོད་རེད་ད། བསླབ་བྱ་ཅིག་ད་གལ་སྲིད་ད་དེ། ད་ད་ལྟ་གནས་ཆུང་གི་ལུང་བསྟན་ཚང་མ་རྡོ་རྗེས་འགྲེལ་བཤད་རྒྱག་དགོས་ར། གལ་སྲིད་རྡོ་རྗེ་འགྲོ་ཅིག་ཐོབ་ཁ་ཤི་བ་ཡིན་ན་ཨ་ནི་གནས་ཆུང་གི་དེ་ཁྱོན་ནས་ཤེས་ཀྱི་མེད་པ་ཆགས་ས་རེད་འདུག་ལུང་བསྟན་དེ་གས། དངོས་གནས་དྲང་གནས་རེད། ད་གནས་ཆུང་གི་ལུང་བསྟན་རྡོ་རྗེ་གཅིག་པུ་མ་གཏོགས་སྐད་དེ་ཤེས་ཀྱི་ཡོད་མ་རེད། ང་རང་ཚོ་མང་ཚོགས་ལ་དཀའ་ངལ་འདི་རེད་ད། རྡོ་རྗེའི་ལྷ་སྐལ་དེ་གས་ག་ནས་སྦྱངས་པ་རེད་ཟེར་དེ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད་བ། འདི་ག་རེ་ཟེར་ན། འདི་ཚོའི་གྲས་དེ་ལ་ད་ང་ཚོས་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཞེ་པོ་ཅིག་ཡོད་རེད་ད། ད་ལྟ་དེ་འདུག་ག་གནས་ཆུང་པེ་ཧར་རྒྱལ་པོ་ནས་ད་ལྟ་ང་རང་ཚོ་གི་བོད་ལ་སྲུང་མ་གདན་འདྲེན་ཞུ་བའི་སྐབས་ལ་ང་རང་ཚོ་ལ་ཡང་དོགས་པ་ཆེ་ཤོས་གཅིག་ཡོང་གི་འདུག་ག་རེ་ཡོང་གི་འདུག་ཟེར་ན་མཁས་པ་དེ་ཚོས་མ་བཀའ་སློབ་ བཀའ་སློབ་གནང་བྱས་འགྲེལ་བཤད་བརྒྱབ་པའི་གི་བརྒྱུད་རིམ་ནང་དང་དཔེ་ཆ་ནང་དེ་ཚོ་ལ་ག་རེ་ཡོད་རེད་ཟེར་བ་ན། བསམ་ཡས་ལ་སློབ་དཔོན་པད་མ་འབྱུང་གནས་དང་ཁོང་རྣམ་པས་བསམ་ཡས་དགོན་པ་བཞེངས་པའི་གི་རྗེས་ལ་བཀའ་བསྡུར་གནང་བྱས། ད་དེ་དགོན་པ་ལ་དགོན་པ་དེ་བཞེངས་ཚར་བ་རེད། སྲུང་མ་ཅིག་དགོས་ཀྱི་རེད། བྱུང་སྟེ། དེ་ནས་སློབ་དཔོན་པད་མ་འབྱུང་གནས་ཀྱིས་ལུང་བསྟན་གནང་བྱས་ནས། ད་པེ་ཧར་རྒྱལ་པོ་གི་པེ་ཧར་རྒྱལ་པོ་གདན་འདྲེན་ཞུ་དགོས་རེད་ཟེར་ནས་བྱས་ནས། གནས་ཆུང་ཐོག་མ་ཡིན་ལ་པེ་ཧར་རྒྱལ་པོ་ལུང་པ་ནི་ཧ་ཟེར་ས་ཆ་དེ་གི་གི་ལུང་པ་གཅིག་གི་གི་དེ་གའི་གི་དགོན་པ་ཆེན་པོ་ཞེ་པོ་ཅིག་གི་ནང་ལོགས་ལ་ད་སྲུང་མ་ཡོད་ན་མེད་ན་དེ་བའི་སྐབས་ལ་ང་ཚོའི་བོད་དམག་བཏང་བྱས། བོད་དམག་གི་དངོས་གནས་དྲང་གནས་བྱས་ན་སྲུང་མ་གདན་འདྲེན་ཞུས་བྱས་ཡར་ཡོང་བཞག་པ་ཡིན་ན། ཡག་པོ་ཡོད་པ་བཟོ་འདྲ་ཅིག་རེད། ང་ཚོ་མིའི་གི་བསམ་བཏང་སྟངས་ངོས་ནས། སྐབས་དེ་དུས་ལ་བོད་དམག་གི་དགོན་པ་དེ་ཚོ་ཚང་མ་རྩ་མེད་བཟོས། ལྷ་སྐུ་དེ་ཚོ་ཚང་མ་འཁྱེར་ཡོང་། ཨ་ནི་དགོན་པ་རྦད་དེ་ལྷ་མ་དེ་པ་རྦད་དེ་ས་ཤུལ་རྡོ་ཤུལ་མེད་པ་མེ་སྲེག་བཏང་འདུག་ག། ཨ་ནི་སྲུང་མ་དེ་ཡིན་མིན་ཟེར་མེད་པ་དམ་བཅའ་འཁྱེར་ནས་ཡོང་བཞིན་ཡོད་རེད་འདུག་ག། གནས་ཆུང་བསམ་ཡས་ལ་དེ་བྱེད་པའི་སྐབས་ལ། ཨ་ནི་བསམ་ཡས་ལ་དེ་བྱེད་པའི་སྐབས་ལ་ཨ་ནི་དེ་ཞེ་པོ་ཅིག་མ་བྱུང་བ་བྱས་ནས། ག་རེ་ཟེར་བ་རེད། ཁོང་ཚོ་མཐུན་ལམ་ཞེ་དྲག་མ་བྱུང་ཙང་འདི་བསམ་ཡས་ཀྱི་ད་དེ་བྱས་དགོན་པའི་གི་སྲུང་མ་ལ་བདག་པོ་མ་འཇོན་འགྲོ་ཅིག་ཆགས་འདུག་ག། གནས་ཆུང་ཆགས་སྟངས་དེ། དེ་འདྲས་སོང་ཙང་གཅིག་བྱས་ན་སུ་ཡིན་པ་ཡིན་ནའི་སོ་སོའི་གི་བདག་པོ་བདག་དབང་དེ་རྩ་མེད་བཟོ་མཁན་དེ་ལ་འཁོན་འཛིན་ཡོང་སྲིད་ཀྱི་རེད། དེ་འདྲས་འགྲོ་ཅིག་ཡང་སྐབས་རེ་དེ་འདྲས་གོ་ལེན་ཆོག་གི་རེད། འཁོན་འཛིན་འདྲ་ཅིག་ཡོད་པའི་ཐོག་ནས་ཡང་བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་དེའི་ནང་ལ་འགྲོ་ཡིན་པ་ཡིན་ནའི་རེད། ད་རྒྱལ་བ་སྐུ་ཕྲེང་13པ་བཀྲོངས་པ་དང་། དེ་ཚོ་མང་པོ་ཅིག་དངོས་གནས་དྲང་གནས་ཀྱི་རྒྱལ་བ་སྐུ་ཕྲེང་13པ་བཀྲོངས་ཐག་ཆོད་བཀྲོངས་པ་དེ་ད་ཡོངས་གྲགས་ཆགས་བསྡད་པ་ར། ད་ང་རང་ཚོ་ལོ་རྒྱུས་ནང་འཁོད་ཚར་རྒྱུ་སོང་ཙང་། ད་དེ་དེ་རིང་རྡོ་རྗེས་ག་རེ་བཤད་དགོས་རེད་ཟེར་ན། རྒྱལ་བ་སྐུ་ཕྲེང་13པ་ཐུགས་ཕམ་བྱུང་བ་རེད། ད་ང་ཚོས་རྒྱལ་བ་སྐུ་ཕྲེང་13པ་བཀྲོངས་དགོས་པའི་གི་རྒྱུ་མཚན་དེ་ག་རེ་ཡིན་ན་བསམ་པའི་གི་དོགས་པ་ཅིག་སླེབས་ཀྱི་ཡོད་རེད། དེ་ལ་དབྱེ་ཞིབ་བྱེད་ཡས་གཅིག་ཡོད་རེད། ག་རེ་ཡོད་རེད་ཟེར་བ་ཡིན་ན། རྒྱལ་བ་སྐུ་ཕྲེང་13པ་གི་རྒྱ་མི་ལ་དེ་བྱས་ཡོད་མ་རེད། ག་རེ་ཟེར་ན་འབྲེལ་བ་མ་བྱས་བྱས་ནས་དེ་བྱེད་ཀྱི་ཡིན་ཟེར་ནས་གསུངས་ཡོད་རེད། རྒྱལ་བ་སྐུ་ཕྲེང་13པ་གིས་རང་བཙན་གཙང་མ་ཡིན་ཟེར་ནས་ཁྱབ་བསྒྲགས་དེ་བཏང་བ་རེད། ཁྱབ་བསྒྲགས་བཏང་བའི་གི་བརྒྱུད་རིམ་ནས་ཨ་ནི་བོད་ཀྱི་གནད་དོན་དེ་ཤུགས་ཆེན་པོ་ཆགས། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་13པའི་གི་ཕྱག་ལས་དེ་ཤུགས་ཆེ་ཙམ་ཞེ་པོ་ཅིག་བཏང་བ་རེད། དེ་ཡང་རྒྱལ་བ་སྐུ་ཕྲེང་13པ་རང་བཙན་དགོས་ཟེར་དེ་གི་བཀྲོངས་མེད་ན་བསམ་དོགས་པ་ཅིག་སླེབས་མེད་པ་འགྲོ་ཅིག་མ་རེད། སླེབས་སའི་གི་གཞི་རྩ་ཅིག་བསྐྲུན་བཞག་རེད་རྡོ་རྗེ། ག་རེ་ཟེར་ན། རང་བཙན་རྩོད་ན་དཔེ་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ་རེད། རང་བཙན་ཟེར་དུས་ལ་རྡོ་རྗེ་གི་ག་རེ་ཟེར་ན། རྡོ་རྗེ་གི་ད་ཅིག་སེམས་ཁམས་ལ་གནོད་འཚེ་ཆེ་ཤོས་ཕོག་ས་ཅིག་ཆགས་འདུག་ག། རང་བཙན་གྱི་ཚིག་འདི་ཁོ་རང་། ད་ལྟའི་གི་དུས་རིང་འོས་བསྡུ་དང་འབྲེལ་བའི་སྐབས་དེ་ལ་ང་དང་ང་འདྲ་བ་མང་པོ་ཅིག་གིས་ང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་རང་བཙན་བཤད་ནས་ལངས་པ་རེད། ལངས་དགོས་ཡས་ལ་རྒྱུ་མཚན་ཡོད་རེད། ག་རེ་བྱས་ལབ་པ་ཡིན་ན་ངས་འོས་འགྲན་སའི་གི་འཐབ་གྲོགས་གཅིག་པ་འདི་གས་ཚང་མས་བོད་ནང་ལོགས་ལ་སོ་སོའི་གི་རང་སྲོག་ཡོངས་སུ་རྫོགས་པ་བློས་བཏང་གིས་བོད་རང་བཙན་གཙང་མ་ཡིན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། རྒྱལ་བ་རིན་པོ་ཆེ་ང་ཚོའི་དབུ་ཁྲིད་ཡིན། རྒྱ་དམར་བོད་ནས་ཕྱིར་འབུད་གཏང་གི་ཡོད་ཟེར་ཏེ་ཤུགས་ཆེ་ཤོས་དྲག་ཆེ་ཤོས་དྲག་ཉིན་གྱི་གང་ཟག་གང་གི་ཆགས་དེར་བརྒྱ་ཆ་80། དེ་གས་སོང་ཙང་ངས་རང་བཙན་ཡིན་ད་ཟེར་ནས་ང་རང་བཙན་གྱི་སྤྱི་འཐུས་ཅིག་ཡིན་ཟེར་ནས་ལངས་ནས་ག་རེ་བྱས་ནས་ལངས་ཀྱི་ཡོད་རེད་ཟེར་ན། ང་ཚོ་བརྒྱ་ཆ་80ལྷག་ཙམ་ཅིག་བོད་ནང་ལོགས་ལ་རང་སྲོག་བློས་བཏང་གིས་རྒྱ་ནག་ལ་དཔེ་དེ་མཐའ་གཅིག་ཏུ་འགོག་རྒོལ་བྱས་བྱས་ནས་ཨ་ནི་ཚུར་ལ་བཙན་བྱོལ་ལ་ཡོང་ནས་བཙན་བྱོལ་ལ་སླེབས་པ་ཡིན་པ་ཡིན་ནས་ད་ལྟ་ཡིན་ནས་སེམས་ཤུགས་མ་ཆག་མང་པོ་ཞེ་པོ་ཅིག་བསྡད་དེ་ཡོད་རེད། དེ་བྱས་ནས་ང་ཚོའི་གི་སེམས་ཤུགས་དང་ང་ཚོའི་གི་བློ་སྟོབས་ཉམས་མེད་པ་དེ་སྟོན་ཡས་ཀྱི་ཆེད་དུ་ང་སྐུ་ཚབ་ཡར་ལངས་ཀྱི་ཡོད་རེད། དེ་མི་མང་ཚང་མས་ཀྱི་མགྱོགས་པོ་མཁྱེན་གྱི་རེད། ང་ཚོ་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་གང་གི་གི་བོད་ནང་ལ་འཐབ་རྩོད་བྱས་པའི་གི་སྙིང་སྟོབས་ཀྱི་དེ་ང་ཆགས་བསྡད་ཀྱི་ཡོད་རེད། དཔང་མི། དེ་བྱས་ཙང་ཁོ་ཚོས་ང་ལ་འོས་ངེས་པར་དུ་བླུག་གི་ཡོད་རེད། ངས་ཀྱི་ལངས་ཀྱི་ཡོད་རེད་ད་རེས། དངོས་གནས་དྲང་གནས་ངས་ལངས་དགོས་པའི་གི་རྒྱུ་མཚན་དེ་འདི་ཆགས་པས། ང་དཔང་པོ་ དཔང་མི་འགྲོ་གི་རེད། གཅིག་བྱས་ན་ང་རྡ་རམ་ས་ལ་གྲོས་ཚོགས་ཀྱི་ནང་ལ་མ་སླེབས་གོང་ནས་ད་ལྟ་དར་ནག་ཞྭ་ར་མི་མང་ཟེར་དེ་འདྲས་ཡོད་པ་དེ་ཚོའི་མགོ་ལ་རྡོ་ཡི་གཞུ་སྲིད་ཀྱི་རེད། ཡིན་ནའི་ང་ཡི་བློས་བཏང་རེད། ག་རེ་བྱས་ནས་བློས་བཏང་རེད་ཟེར་བ་ཡིན་ན། ང་ཚོའི་གི་འཐབ་གྲོགས་གཅིག་པ་ཡོངས་སུ་རྫོགས་པ་80%བོད་ནང་ལ་རྒྱ་ནག་ལ་ཁ་གཏད་བཅག་ནས་ཡོང་པ་རེད། བཙན་བྱོལ་ལ་སླེབས་པ་ཡིན་ནའི་སེམས་ཤུགས་མ་ཆག་བྱས་མུ་མཐུད་ནས་བོད་རྒྱལ་ཁབ་དང་མི་རིགས། བོད་རྒྱལ་ཁབ་འདི་ལ་ངེས་པར་དུ་ལྟ་གྲུབ་ཡང་དག་པ་ཅིག་དགོས་ཀྱི་འདུག་ད་ཟེར་མཁན་བཤད་མཁན་གྱི་མི་80%ཆགས་དགོས། དེའི་གི་གཟུགས་བརྙན་ང་ཆགས་དགོས་རེད། ཕ་གི་དེའི་གི་དཔང་མི་ཁོ་ཚོས་གི་བྱས་ཙང་ང་ལངས་ང་ཐོབ་ཀྱི་རེད། གདེང་ཚོད་ཆེན་པོའི་ངང་ནས་ཡོང་ནས། བྱས་ཙང་ངས་བོད་རང་བཙན་ཟེར་དེ་འདྲས་རེད་ད་ཟེར་ནས་གྲོས་ཚོགས་ནང་ལ་གླེང་སློང་བྱས་པ་མ་ཚད། གྲོས་ཚོགས་ནང་ལོགས་ལ་ངས་རང་བཙན་གྱི་ལྟ་གྲུབ་འདི་ངེས་པར་དུ་ཡར་ལ་འཁྱེར་འགྲོ་གི་ཡོད་ཟེར་ནས་འཁྱེར་ཡས་ཀྱི་རྒྱུ་མཚན་ནི་དེ་འདྲས་རེད། གཅིག་བྱས་ན་ང་གྲོས་ཚོགས་ནང་ལོགས་ལ་མནའ་སྐྱེལ་དམ་བཅའ་དེ་ཚོ་བྱེད་དུས་ལ་ཨོ་ཙི་ཡོང་སྲིད། ཡིན་ནའི་ངས་རང་བཙན་གྱི་ལྟ་བ་འདི་གྲོས་ཚོགས་ནང་ལ་ཡར་སྐྱེལ་བའི་སྐབས་ལ་གྲོས་ཚོགས་ནང་ནས་མ་ཅིག་མང་མོས་ཡོང་ཡས་དེ་འདྲས་བྱུང་བ་ཡིན་ན། ང་གཅིག་བྱས་ན་ཕྱི་ལོགས་དེ་སླེབས་བྱས་སླེབས་པའི་སྐབས་ལ་རྡོ་རྒྱོ་ནས་བསད་སྲིད་ཀྱི་རེད། བསད་བཞག་པ་ཡིན་ནའི་དཔེ་དེ་ང་ཚོའི་རྒྱལ་ཁ་རེད། ལྷག་པར་དུ་ང་ཚོ་བོད་ནང་ནས་རང་སྲོག་བློས་བཏང་བྱས་ནས་ལྟ་གྲུབ་འདི་འདྲས་ཅིག་གི་སྒང་ནས་རང་སྲོག་བློས་གཏོང་བྱས་ནས་ཡོང་མཁན་འདི་གས་གང་གས་ཀྱིས། དེ་རིང་ང་བསད་པ་དེ་སང་ཉིན་ཁོ་ཚོའི་སྤོབས་པ་རེད་ལ། གནངས་ཉིན་ང་ཁོ་ཚོའི་གི་གྲུབ་འབྲས་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་ང་ཚོ་ལ་ད་ད་ལྟ་དེ་ང་ཚོས་སྐད་དེ་བརྗོད་པ་དང་མཉམ་དུ་གནས་ཆུང་ཡིན་ཟེར་ལྷ་ཁོ་རང་མར་ཕེབས་བྱས་གནས་ཆུང་གི་ཡིག་སྒྱུར་བྱེད་མཁན་ད་དེ་པོ་རོ་ཕེ་སར་ཞེ་པོ་ཅིག་རེད། ད་དམིགས་བསལ་གྱི་ག་རེ་ཟེར་ན་འཛིན་གྲྭ་གང་ཡང་མེད་པའི་གི་ལྷ་སྐད་ཀྱི་གསུང་བསྒྱུར་ཐུབ་ཡོད་རེད། ད་ལྷ་ཡི་གསུང་། འཛིན་གྲྭ་ག་པར་ཕྱིན་ཡོད་རེད། དངོས་གནས་དྲང་གནས་ཀོ་ལེཇ་ག་པར་ཡོད་རེད། སུ་ཡིན་ནའི་སློབ་སྦྱོང་བྱེད་འདོད་ཡོད་རེད་བ། ལྷ་གི་གསུང་འདི་དངོས་གནས་རེད་འདུག་རྫུན་མ་རེད་འདུག་ད་རྡོ་རྗེས་བཤད་བཞག་པ་འདི་ལྷ་ཡི་སྐད་ཡིག་རེད་ཟེར་ནས་བྲིས་ནས་འགྲོ་གི་ཡོད་རེད། ལྷག་པར་དུ་རྡོ་རྗེས་དཔེ་དེ་དེའི་སྒང་ལ་ཐེལ་ཙེ་བསྐྱོན་ནས་ཡོད་ཟེར་ནས་དཔེ་ངོམ་ངོམ་ཆ་ཆར་གཟི་རྔམ་དང་བཅས་ནས་ཁྱེད་རང་ཚོ་བཀའ་འདི་ལ་བརྩི་ན་བརྩིས་པ་རེད། མི་བརྩི་ན་རྒྱལ་བ་སྐུ་ཕྲེང་13པ་ནང་བཞིན་རྒྱལ་བ་སྐུ་ཕྲེང་14པ་བཀྲོངས་ཀྱི་ཡིན་མདོག་མདོག་བཤད་པ་རེད་བ། ཚིག་འདི་ག་རང་སླེབས་ཡོད་རེད། ད་འདི་མ་ག་རེ་ཟེར་ང་ཚོའི་ཚིག་ཁ་ནས་ད་འདི་མ་ཐོན། རྒྱལ་བ་སྐུ་ཕྲེང་14པ་མ་ཐོན་མ་གཏོགས་13པ་གསལ་ཐག་ཆོད་ཐོན་ཡོད་རེད་ད། འདི་ང་ཚོས་རྦད་དེ་གནས་ཆུང་དེ་འབྲས་སྤུངས་དགོན་པའི་གི་རྦད་དེ་དྲ་རྒྱའི་སྒང་ལ་ད་ལྟ་གནས་ཆུང་གི་ཐེལ་ཙེ་བཅས་པ་བྱས་ནས་ཡོང་རྒྱུ་རེད། དེ་དངོས་ཡོད་གནས་ཚུལ་རེད་ད། ད་དེ་ལ་གུས་བཀུར་དང་བརྩི་བཀུར་མ་བྱས་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པ་ནང་བཞིན་ཆགས་ཀྱི་རེད། ག་རེ་ཟེར་ན་ཁོ་ཚོས་རྒྱལ་བ་སྐུ་ཕྲེང་14པ་བཀྲོངས་ཀྱི་ཡིན་མདོག་མདོག་བཤད་པ། འདི་མི་མང་ལ་འཇིགས་སྐུལ་ཆེ་ཤོས་ཅིག་ཆགས་ནས་ང་ཚོ་གཉིད་མི་ཁུག་པའི་གི་གནས་སྟངས་དེ་འདྲ་བྱུང་སོང་། དངོས་གནས་དྲང་གནས་ད་ང་ཚོ་ཐོག་རྒྱག་དགོས་ཡ་དེ་འདྲས་ཅིག་རྒྱལ་བ་སྐུ་ཕྲེང་13པ། རྒྱལ་བ་སྐུ་ཕྲེང་14པ་ཅིག་བཀྲོངས་དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་མི་མང་གང་གས་ག་འདྲས་ཆགས་ས་རེད། ད་ལྟའི་ཆ་ལ་མི་མང་ག་འདྲས་ཆགས་འགྲོ་གི་འདུག་ད་དངོས་གནས་ཀྱི་ལས་ཀ་བྱེད་མཁན་དངོས་གནས་ཀྱི་མི་མང་རང་གི་ཆེད་དུ་ཀ་བ་ལྟ་བུ་ཡར་ལངས་ནས་གྲོས་ཚོགས་ནང་ལ་སོ་སོའི་གི་འགན་འཁྱེར་ནས་བཤད་མཁན་སྐད་ཆ་འགན་འཁྱེར་བཤད་མཁན་གྱི་གང་ཟག་དེ་གའི་ཚང་མ་ད་འགྲིག་ཡོད་མ་རེད་ལབ་གི་འདུག་ད་རེས་དངོས་གནས་དྲང་གནས་ཀྱི་གནས་ཆུང་གི་རྡོ་རྗེ་རྦད་དེ་རང་གཟུགས་རང་ཁོ་རང་མངོན་བྱས་ནས་གསལ་པོ་ཞེ་པོ་ཅིག་ད་ལྟ་ང་ཚོས་ཟེར་གི་འདུག་ག་ད་ཁོ་རང་རང་གཟུགས་མངོན་སུམ་ཟེར་ཅིག་བཤད་གི་འདུག་ག་ད་དངོས་སུ་ཁོ་རང་གི་གཟུགས་ག་རེ་ཡིན་པ་དེ་ཐོན་པ་རེད། ད་ལྟ་ང་ཚོའི་གི་མིག་གི་མདུན་ལ་མང་ཚོགས་ཀྱི་ཁྲོད་ལ། ད་འདི་སོང་ཙང་ད་ལྟ་ང་ཚོ་མི་མང་ཚང་མས་ལྟ་ཐུབ་པ་ཡིན་ན། ད་ལྟ་རྒྱ་ནག་གི་གློག་བརྙན་གཅིག་ཡོད་རེད། དེའི་རིན་ཆེན་ཟེར་ཅིག་མི་རྒྱ་ནག་གི་དེ་རེད། ཁོ་རང་ཁྲིམས་རྩོད་པ་ཆེན་པོ་ཅིག་ཁོའི་གི་ནང་ལོགས་ལ་གྱོད་གཞི་ཅིག་ལྷག་པ་རེད། གྱོད་གཞི་དེ་ལྷ་གི་ལྷ་ཐོས་བྱས་མི་བསད་ཤག་ཟེར་བྱུང་བ་རེད། ཨ་ནི་ཁོ་གི་བརྒྱུད་རིམ་དེ་གའི་རྩད་གཅོད་ཅན་ཁོ་རང་གི་སྡོམ་ཚིག་ཞེ་པོ་ཅིག་བསྐྱོན་འདུག་ག་མིས་ལྷ་ལ་ཞུགས་བྱས་ལྷའི་ཁོག་ནང་ཞུགས་བྱས་ནས་མིས་སོ་སོ་རང་ཉིད་ཀྱི་དགྲ་ཤ་ལེན་རྒྱུ་རེད་ཤག་ ལྷ་ལ་ཞུགས་ནས་དགྲ་ཤ་ལེན་ཡས་དེ་ཁོ་རང་ཁྲིམས་ནང་འཛུལ་མི་དགོས་ཀྱི་ཆེད་དུ། ལྷའི་གི་དེ་གཟུགས་བསྐྲུན་བྱས་ནས་ཨ་ནི་ཁོ་རང་ཁྲིམས་ལ་ཐར་ཡས་ཀྱི་ཆེད་དུ་ཨ་ནི་མི་མང་ཚང་མ་མགོ་སྐོར་བཏང་། དེ་འདྲས་བྱེད་རྒྱུ་རེད། ཁོ་རང་གིས་མི་བསད་དགོས་པའི་གི་རྒྱུ་མཚན་དེ་ཁོ་རང་དགྲ་ཤ་ལེན་ཡས། ཁོ་རང་དགྲ་ཤ་ལེན་ཡས་དེ་ཁོས་ལྷ་ལ་འཛུལ་ནས་ལྷའི་གི་ཁོག་ནང་འཛུལ་ནས་ཡ། མི་མང་ལ་འདུག་སེ་མགོ་སྐོར་བཏང་རྒྱུ་རེད་ཟེར་གྱི་འདུག་བ། དེ་ཚོ་སྡོམ་ཚིག་དེ་ཚོ་ལྟ་ཡོང་དུས་ལ་ཨ་ནི་ང་ཚོའི་གི་ད་ལྟ་ཆབ་སྲིད་ཀྱི་འགྲོ་སྟངས། ཆབ་སྲིད་ཀྱི་གནད་དོན་འདི་འདྲས་ཅིག་གི་སྒང་ལ། ཨ་ནི་ད་ལྟ་ང་ཚོའི་སྤྱི་ཚོགས་འཁྲུག་ཐལ་དེ་ཚོ་ཨ་ནི་ལྷ་གི་འཁྲུག་ཐལ་ཡོང་དུས་ལ་ཨ་ནི་མི་མང་ཚང་མས་གནས་ཚུལ་དེ་ཚོ་ལ་གོ་བ་མི་ལེན་རང་ལེན་ཆགས་འགྲོ་གི་རེད། ད་མི་མང་ལ། ཨ་ནི་ང་ཚོ་དེ་རེད་ཤག་ད་ང་རང་ཚོ་མི་མང་རྣམ་པས་གནས་ཚུལ་འདི་ཚོའི་གྲས་གསལ་བོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་རིང་ངས་གསལ་བོ་བྱས་ནས་རྡོ་རྗེ་གི་གནད་དོན་རྡོ་རྗེ་ལ་བཞག་ཡོད། སྐུ་རྟེན་གྱི་གནད་དོན་སྐུ་རྟེན་རང་ལ་བཞག་ཡོད། ད་སྐུ་རྟེན་གྱི་འདོད་ཕྱོགས་དང་ལྟ་གྲུབ་གཅིག་རེད་ཤག་ཨ་ནི་རྡོ་རྗེ་གི་གཅིག་རེད་ཤག་ད་ཁོ་ཚོའི་གི་ལྟ་གྲུབ་དེ་ང་ཚོས་ད་ལྟ་གསལ་བོ་ཧ་གོ་དགོས་པ་གཅིག་དེ་ད། ད་ལྟའི་གི་ང་ཚོའི་གི་ལས་ཐོག་སྲིད་སྐྱོང་སྐྱོབ་ཡས་མ་གཏོགས། སྲིད་སྐྱོང་གི་འོས་ཡར་རྒྱས་བཏང་ཡས་མ་གཏོགས། བོད་རྒྱལ་ཁབ་མི་རིགས་རྩ་དོན་ཡོངས་སུ་རྫོགས་པ་བློས་གཏོང་བྱས་ཚར་ཤག་འདིའི་རྒྱུ་མཚན་ག་རེ་འདི། ད་ངས་ཁྱོད་ག་འདྲས་ཤེས་ཀྱི་རེད་ཟེར་དྲི་བ་གལ་སྲིད་བཏང་བ་ཡིན་ན། ངས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མགོ་བསྐོར་ནས་སོ་སོ་ལ་འཁྲི་བའི་གི་འགན་འཁྲི་ཡང་དག་པ་འཁུར་མཁན་གྲོས་ཚོགས་ནང་གི་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་གང་གས་ཧ་ལམ་ཁོ་ཚོས་བོད་མ་གཏོགས་ཁོང་བརྩི་གི་འདུག་ཨ། དེ་གས་རྦད་དེ་དཀྲུག་ཤིང་རྒྱོ་བཞག་པ་སྤྱི་ཚོགས་ལ། དེ་འདྲས་གྲུབ་བྱས་ནས་སྤྱི་ཚོགས་ནང་ལོགས་ཀྱི་མི་མང་ཚང་མ་མགོ་སྐོར་བཏང་གི་འདུག་ཁོ་མི་མང་གི་གནས་ཆུང་དང་གནས་ཆུང་ལྷ་ལ་དད་པ་ཡོད་པ་དེ་གནས་ཆུང་སྐུ་རྟེན་དང་གནས་ཆུང་གི་འགྲེལ་བཤད་རྒྱག་མཁན་རྡོ་རྗེ་གཉིས་ཀྱིས་མི་མང་གི་དད་པའི་གི་གོ་སྐབས་དང་དད་པའི་གི་ཁེ་ཕན་དེ་ཁོ་རང་གཉིས་ཅག་གིས་སོ་སོའི་གི་ལྟ་གྲུབ་ཀྱི་རྒྱབ་ལྗོངས་ལ་དཔུང་པ་གཡར་བྱས་ནས་མི་མང་མགོ་ལ་གཞུ་གི་འདུག་ག་དད་པ་དེ་བེད་སྤྱོད་ལོག་པ་བཏང་གི་འདུག་ག་ད་འདི་འདྲས་གསུངས་ཙང་ད་ང་ཚོའི་གི་མི་མང་རྣམ་པ་ད་དངོས་གནས་དྲང་གནས་ཀྱི་འདི་ལ་དགོངས་པ་ཡག་པོ་ཅིག་བཞེས་དགོས་ཡས་ཆགས་ཀྱི་ཡོད་རེད། ད་མི་མང་དཔེ་གལ་ཆེ་ཤོས་ནས་ཆེ་ཤོས། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། མི་མང་གི་དད་པ་དེ་དངོས་གནས་དད་པའི་ས་ལ་བཞག་དགོས་ཀྱི་རེད་མ། དད་པ་དེ་རྦད་དེ་ཆབ་སྲིད་ནང་ཡོང་བྱས་ཐུག་པ་དཀྲུག་དཀྲུག་ནང་བཞིན་དཀྲུག་བཞག་ཡོང་དུས་ལ། ད་ད་ལྟ་ལྟོས་དང་། ང་ཚོའི་གི་འོས་བསྡུ་གི་བརྒྱུད་རིམ་ཚ་ཚ་འུར་འུར་འགྲོ་བཞིན་པའི་སྒང་ལ། དེའི་སྒང་དེ་ལ་མེ་ཆེན་པོ་ཅིག་སྤར་བྱས་ནས་མི་མང་ཚང་མ་མེ་དེའི་གི་ཆེད་དུ་དོ་སྣང་སླེབས་བྱས་ནས་ཨ་ནི་འོས་དེ་སྐབས་འཚོལ་བ་རིགས་ཁ་ཤས་ཅིག་གིས་ད་སོ་སོའི་གི་ཁེ་ཕན་སྒྲུབ་བྱས་ནས་ཨ་ནི་ད་ལྟ་ནང་བཞིན་གྱི་དཀའ་ངལ་དེ་མུ་མཐུད་ནས་ལྷག་བཅུག་ཡ་རེད་འདུག་ག་འོས་བསྡུ་རེ་བརྒྱུད་རིམ་རེ་ཡོང་འགྲོ་ཡོད་དུས་གནས་ཆུང་རེ་མར་ཕེབས་ཡོང་གི་འདུག་ག་བྱས་ཙང་དཀའ་ངལ་འདི་འཕྲད་ཡོང་བ་རེད། ད་མི་མང་ལ་སྔ་མ་དྲག་ཕྱི་མ་དྲག་དུས་ཚོད་ཏག་ཏག་ཐོན་ཡོང་གི་འདུག་ག་ད་གནས་ཆུང་གི་འོས་བསྡུའི་སྐབས་ལ་དངོས་གནས་དྲང་གནས་འདི་ང་ཚོ་དངོས་གནས་དགོངས་པ་བཞེས་དགོས་ཡ་རེད། ང་རང་ཡིན་པ་ཡིན་ན་གནས་ཆུང་ལ་དད་པ་ཡོད། ང་དབུས་ཀྱི་མི་གཅིག་རེད། དབུས་ཀྱི་མི་གནས་ཆུང་ལ་དད་པ་ད།